ཨོ་ལྷན་རྒྱས་དཔེ་ཀློག་ཨོ་ལྷན་རྒྱས་དཔེ་ཀློག་གོང་འཕེལ། ཨོ་ད་དེ་རིང་གི་ས་སྐྱ་ལེགས་བཤད་ཀྱི་འགྲེལ་པ་དེ་མར་ཞུ་གི་ཡིན། ད་དེ་རིང་ཞུ་བར་བྱ་བའི་ནང་དོན་འདི་ས་སྐྱ་ལེགས་བཤད་རབ་བྱེད་དགུ་པ། ཆོས་བརྟག་པའི་ཤོ་ལོ་ཀ་34པ་35པ་36པ་དེ་གའི་གསུམ་ཆགས་ཀྱི་འདུག་ད་འདིའི་ནང་ནས་ཤོ་ལོ་ཀ་དང་པོ་འདི། སྐྱེ་བོ་ཀུན་གྱི་དྲུང་འདུས་པས། འཆི་བདག་གལ་ཏེ་མངོན་སུམ་མཐོང་། བྱ་བ་གཞན་དག་ལྟ་ཅི་སྨོས། ཟ་བ་དྲན་པའི་ནུས་པ་མེད། ཞེས་བྱས། འོ་ད་ཤོ་ལོ་ཀ་འདི་གསུང་གི་འདུག་ད་འདི་ནས་མར་བྱས་ནས་ང་རང་ཚོ་ད་འཆི་བ་མི་རྟག་པ་དྲན་པའི་ཕན་ཡོན་དང་ནི་འཆི་བ་མི་རྟག་པ་དྲན་དགོས་པ་ལ་སོགས་པ་སྐུལ་མ་གནང་ཡག་གི་ཤོ་ལོ་ཀ་ཅིག་ཆགས་ཀྱི་འདུག་ད་འདི་ཡིན་དེ་དུས་ད་ང་རང་ཚོའི་རྩ་བའི་ང་ཚོ་འགྲོ་བ་མིའི་བསམ་བློའི་ནང་ལ་འདི་དགོས་ཡག་དེ་ཆགས་འགྲོ་གི་ཡོད་རེད། འདི་ག་འདྲས་བྱས་བྱས་གལ་ཆེན་པོ་ཆགས་འགྲོ་གི་ཡོད་རེད་ལབ་ཡོང་དུས། ད་ང་རང་ཚོ་ཉམ་ཆུང་གི་སྲོག་ཆགས་རི་དྭགས་དང་ད་ག་ནང་བཞིན་བྱ་རིགས་དེ་ཚོ་ལ་ཕར་འདུག་སེ་བསམ་བློ་བཏང་ན། ཁོང་ཚོ་ལ་འདི་ག་ཙམ་གྱི་ད་འདོད་རྔམ་གྱི་བསམ་བློ་དང་མ་རུངས་པའི་བསམ་བློ་ཞུ་དགོས་རེད་པ། མི་ལ་ལྟོས་པ་ཡིན་ན་ལེགས་ཙ་ད་བསམ་བློའི་ནུས་པ་ཁོ་རང་ནས་ཆུང་ང་ཡོད་པའི་བཟོ་འདྲ་ཅིག་ཡོང་གི་འདུག་ག་ད་ཡིན་ནའི་ང་རང་ཚོ་མིའི་བསམ་བློ་ཟེར་ཡ་དེ་ག་རེ་ཞུ་དགོས་རེད། དང་པོ་ནས་ད་ཅིག་རྒྱབ་ལྗོངས་ཀྱི་ཁོར་ཡུག་དང་སློབ་གསོ། ལྷག་པར་དུ་མི་རིགས་སོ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 ་ལ་ཐུན་མོང་མ་ཡིན་པའི་བསམ་བློ་བཏང་སྟངས་རེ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 ་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་འདྲའི་སྟེང་ནས་ཨ་ནི་འདྲ་མ་འདྲའི་ཁྱད་པར་སྣ་ཚོགས་པ་ཞིག་གིས་ཡང་འགའ་ཤས་ག་རེ་ཞུ་དགོས་རེད། ད་ཐལ་དྲགས་པའི་བསམ་བློའི་ངོས་འཛིན་ཅིག་དང་འདུ་ཤེས་ཤིག་གི་འོག་ལ་ཨ་ནི་མི་ཚེ་ལ་དཀའ་ལས་ཞེ་པོ་ཅིག་ཡོང་མཁན་དེ་འདྲས་ཡོང་གི་ཡོད་རེད་པ། བྱས་ཙང་ང་རང་ཚོས་ད་འཆི་བ་མི་རྟག་པ་དྲན་པའི་བསམ་བློའི་གནས་སྟངས་ཀྱི་འོག་ལ་ང་ཚོས་གོ་བ་འདྲ་པོ་ག་རེ་ལེན་དགོས་ཀྱི་འདུག་ཟེར་ཞུས་པ་ཡིན་ན། གཅིག་ང་རང་ཚོ་ད་མི་ཡུལ་ཁམས་ཀྱི་དགོས་མཁོ་མང་པོ་ཅིག་ཅིག་མཚན་སྙན་གྲགས་ཟེར་འདྲ་པོ་དང་། ཨ་ནི་དབང་ཆ་ཟེར་འདྲ་པོ་དང་། རྒྱུ་ནོར་ཟེར་དེ་ཚོ་དང་། ཨ་ནི་ཐོབ་ཐང་ཟེར་ད་ག་འདྲས་ག་འདྲས་ཅིག་ཡིན་ནའི་ལས་ཅིག་མཁོ་དགུའི་ཡོ་བྱད་ཞུ་དགོས་རེད་པ། དེ་ཚོ་མིས་ཕར་བེད་སྤྱོད་བཏང་ཡ་ཡིན་པའི་བསམ་བློ་དེ་ཡོང་ཡ་ལ་ཤུགས་རྐྱེན་ཞེ་པོ་ཅིག་འོ་ཐེབས་འགྲོ་གི་ཡོད་རེད་པ། འཆི་བ་མི་རྟག་པའི་བསམ་བློ་ཟེར་ཡ་དེ། ཨ་ནི་ལྷག་པར་དུ་ང་རང་ཚོས་ད་འཆི་བ་མི་རྟག་པའི་མདུན་ལ་སླེབས་སོང་ན་ཨ་ནི་ཚེ་སྲོག་འདྲ་མཉམ་ཡིན་པ་རེད་པ། ཅིག་མཐོ་བ་འཛམ་གླིང་གི་དཔོན་པོ་དང་རྒྱལ་པོ་དེ་འདྲ་ཡིན་ནའི་རེད། ཨ་ནི་དམའ་བ་ལུག་དང་ཅིག་དུ་བ་བྱ་རི་དྭགས་དེ་ཚོའི་བཟོ་འདྲ་དེ་འདྲ་ཡིན་ནའི་ལས་ཨ་ནི་འདྲ་མཉམ་ཡིན་པ། དེ་འདྲའི་ཅིག་དེ་ནས་མངོན་ཡོང་གི་འདུག་བ། འདི་ང་རང་ཚོ་ཚེ་སྲོག་འདྲ་མཉམ་གྱི་ལྟ་བ་ཟེར་ཡ་དེ་ང་ཚོ་ད་བོད་མིའི་བསམ་བློའི་འདུ་ཤེས་ཀྱི་ནང་ལོགས་ནས་རླབས་ཆེ་ཤོས་ཅིག་ཆགས་འགྲོ་གི་ཡོད་རེད་པ། ཁོ་རྒྱུ་མཚན་ག་རེ་ཟེར་ལབ་ཡོང་དུས། ཨ་ནི་ངས་སྐྱིད་པོ་དང་རྒྱགས་པ་བདེ་སྐྱིད་འདོད་པ་ནང་བཞིན་ཕ་ནང་ཡང་སྐྱིད་པོ་དང་བདེ་སྐྱིད་རྒྱགས་པ་འདོད་ཀྱི་ཡོད་རེད། ང་རང་སྲོག་ལ་འཇིགས་སྣང་སྐྱེས་པ་དང་གཅེས་འཛིན་བྱེད་པ་ནང་བཞིན་ཕ་ནང་ཡང་སྲོག་ལ་འཇིགས་སྣང་བྱེད་ཡ་དང་གཅེས་འཛིན་བྱེད་ཡ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་བསྡད་དུས་ང་གཉིས་ཕར་ཚུར་བསམ་ཤེས་མེད་པའི་སྒོ་ནས་ཐོབ་ཚོད་བྱེད་རེས་བལྟས་ན་ཡོང་གི་ཡོད་མ་རེད་བྱས་ཙང་ཚེ་སྲོག་འདྲ་མཉམ་གྱི་ལྟ་བ་དེ་ཧ་ཅང་གི་ཤུགས་ཆེན་པོ་རེད་བ། ད་དེ་ནས་ད་རེས་ཤོ་ལོ་ཀ་འདིའི་ནང་ལོགས་ནས་གཙོ་བོ་ང་རང་ཚོ་ལ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། འཆི་བདག་ཟེར་ལབ་ཡོང་དུས་ད་ནམ་རྒྱུན་ང་རང་ཚོ་འཆི་བདག་གཤིན་རྗེ་ཟེར་ཞེད་སྣང་ཚ་པོ་ཞེ་པོ་ཅིག་དཔེ་ད་ཅིག་གི་མཆེ་བ་གཙིགས་གཙིགས་དང་། ཨ་ནི་མིག་རྩ་དེ་ཚོ་ཡང་དམར་པོ་ཆགས་བསྡད་འགྱོ། འདོད་རྔམ་གྱི་རྣམ་པ་འདྲ་པོ་ཅིག་ཡོང་འགྱོ་གི་རྣམ་པ་ཅིག་ཡོད་རེད་པ། འདི་ལས་ཀྱང་ཞེད་སྣང་ཚ་ཚ་ཡོད་པ་དེ་དངོས་སུ་ང་ཚོ་ཤི་འགྲོ་ཡ་དེ་རེད། དེ་འདྲའི་ཅིག་གསུང་གི་ཡོད་རེད། བྱས་ཙང་ད་རེས་འདིའི་གི་འཆི་བདག་ཟེར་ཡ་དེ་ང་ཚོས་གཞན་དག་ཅིག་སོ་སོའི་འཁྲིས་ལ་ཨ་ནི་ཅ་ལག་འདྲ་པོ་ནང་བཞིན་ཅིག་དབོ་ཁ་ཡོང་པའི་གོ་དོན་འདི་མ་ལེན་ན་ཡང་འགྲིག་གི་རེད་པ། གཙོ་བོ་སོ་སོ་རང་ཉིད་ཀྱི་སྲོག་དབང་པོ་འགག་འགྲོ་ཡ་ཅིག་ཡོད་རེད་པ། རང་དབང་མེད་པ་འགག་འགྲོ་ཡ་ཅིག་བྱས་ཙང་དེ་བསམ་བློ་བཏང་བཞག་པ་ཡིན་ན་ཡག་ཤོས་ཆགས་འགྲོ་གི་རེད། ད་གཅིག་ནས་ང་ཚོ་འདི་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུན་མོང་མ་ཡིན་པའི་རླབས་ཆེན་གྱི་དགོངས་པ་བཞེས་སྟངས་གཅིག་ང་རང་ཚོ་ཡིན་གཅིག་དྲན་གསོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པ་ཟེར་ཡ་དེའི་མདུན་ལ་སླེབས་ཡོང་དུས། སྟོན་པ་སངས་རྒྱས་ཀྱིས་གསར་དུ་བཏོན་གནང་བའི་ཨ་ནི་བདེན་པ་བཞིའི་རྣམ་པ་16་བྱས་བྱས་དེ་གས་དང་བཅས་པའི་ད་ཐབས་ལམ་ཅིག་ཡོད་རེད་བ། དེ་ལ་དམིགས་བསལ་གྱི་ཁྱད་ཆོས་ཆེ་ཤོས་གཅིག་དེ་ག་རེ་རེད་ལབ་སོང་ན། ཤི་དུས་སྡུག་བསྔལ་མེད་པ་ཟེར་ཡ་དེ་རེད། སྡུག་བསྔལ་དང་འཇིགས་སྐྲག་དངངས་སྐྲག་མེད་པ་བཟོ་ཡ་དེ་ཁྱད་ཆོས་ཆེ་ཤོས་ཅིག་ཆགས་འགྲོ་གི་ཡོད་རེད། དེ་དངོས་གནས་བྱས་ན་རླབས་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད་བ། ཨ་ནི་ང་རང་ཚོའི་བསམ་བློ་འགའ་ཤས་ཀྱི་བཏང་སྟངས་ངོས་ནས་ཞུས་པ་ཡིན་ན། བུ་ཕ་ཁྱིམ་ལ་ལོག་པ་ནང་བཞིན་གྱི་དགའ་ཚོར་ཡོད་རེད་གསུང་གི་འདུག་བ། ད་དེ་ཚོ་བསམ་གྱིས་མི་ཁྱབ་པའི་གཞི་དང་ཅིག་རེད་བ། མི་རླབས་ཆེན་དེ་ཚོས་བསམ་བློ་དེ་འདྲས་འཁུར་དགོས་པ་རེད། མིའི་འཇིག་རྟེན་ཁམས་ལ་ཨ་ནི་སོ་སོ་གསོན་པོ་བསྡད་པའི་རིང་ལ་ཕར་ཚུར་ཅིག་དངོས་གནས་ལྷག་བསམ་རྣམ་དག་བློ་དཀར་སེམས་དཀར་གྱི་སྒོ་ནས་ལས་བཟང་བྱ་བཟང་འབའ་ཞིག་གི་ངང་ནས་མི་ཚེ་སྐྱེལ་བ། སོ་སོ་ལ་སྟོན་ཡག་གི་ནུས་པ་ཅུང་ཟད་ཅིག་ཡོད་པ་ཡིན་ནའི་ལས། ཉམ་ཆུང་དང་རོགས་པ་དགོས་ངེས་ཀྱི་སྲོག་ཆགས་དེ་ཚོ་ལ་ཨ་ནི་དུས་སུ་སྨིན་པའི་སྨན་ལྟ་བུ་བྱས་བྱས་སྤྲད་ཐུབ་པ། དེ་འདྲའི་ཡོང་བྱས་མི་ཚེ་སྐྱེལ་ཐུབ་ཡོང་དུས་དངོས་གནས་ཅིག་ཤི་དུས་ད་བུ་ཕ་ཁྱིམ་ལ་ལོག་པ་ཟེར་ན་མི་འདུག་ཕ་ཡུལ་དང་ཡུན་རིང་པོ་ཁ་བྲལ་འགྱུར་གྱི་སྤུ་གུ་དེ་ད་ལོ་གསར་བཏང་ང་ཕ་ཡུལ་ལ་ལོག་པའི་བཟོ་འདྲ་བྱས་བྱས་དགའ་ཚོར་ཞེ་པོ་བྱས་ནས་ཡོང་བསྡད་ཡ་ནང་བཞིན་ཅིག་ཡོང་གི་ཡོད་རེད་གསུང་གི་ཡོད་རེད་པ། འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས་བསམ་བློའི་གདེང་ཚོད་ཅིག་ཡོད་རེད་པ་ཁོ་རང་ལ། ཨ་ནི་ང་འཇིགས་སྣང་སྐྱེ་དགོས་ཡ་གང་ཡང་མེད་ཟེར་བ། མིའི་འཇིག་རྟེན་འདིའི་ཁམས་ལ་བསྡད་དུས་ངས་ལས་ཀ་དེ་འདྲས་བྱས་པ་ཡིན། ད་ང་ལུས་རྟེན་བརྗེ་པོ་རྒྱག་པར་འགྲོ་མཁན་དང་གཅིག་པ་རེད་བསམ་བསམ་གྱི་བསམ་བློ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་འདི་འོ་ང་རང་ཚོ་ལ་བསམ་བློའི་ལམ་ཁ་ཡག་པོ་ཅིག་བསྟན་གནང་གི་ཡོད་རེད། ད་དེ་ནས་ད་དུང་ཡང་ཁྱད་ཆོས་ག་རེ་ཡོད་རེད་ཟེར་ལབ་ཡོང་དུས་དེ་འདྲས་གསུང་གི་ཡོད་རེད། ད་ངས་ད་ཅི་གོང་ལ་ད་ལྟ་སྟོན་པ་སངས་རྒྱས་ཀྱི་ད་ལམ་སྲོལ་བཟང་པོ་འགྲོ་བ་མིའི་རིགས་ལ་ལས་རྒྱུ་འབྲས་དང་ད་ག་ནང་བཞིན་གསོན་པའི་རིང་ལ་ནི་ཕར་ཚུར་འཚེ་མེད་ཀྱི་སྤྱོད་པ་ཞུ་དགོས་རེད་པ། ཞི་བ་དང་ལྡན་པའི་བསམ་བློ། ལུས་ངག་ཡིད་གསུམ་གྱི་སྤྱོད་པ་དུལ་བའི་གནས་སྟངས་ཀྱི་འོག་ལ་འཚོ་བ་སྐྱེལ་ཡག་གི་ཐབས་ལམ་ཅིག་གསུངས་ཡོད་རེད། བྱས་ཙང་འདི་ཡི་གི་ད་དུང་ཀྱང་གནད་འགག་ཆེ་ཤོས་གཅིག་དེ་ག་རེ་ཆགས་ཀྱི་འདུག་ལབ་ཡོང་དུས་ནམ་རྒྱུན་ད་རྦད་དེ་དེའི་མནར་བསྡད་མཁན་གྱི་སྐྱེ་བོ་ཟེར་ཡ་དེ་ད་གྲངས་ལས་འདས་པ་དེ་འདྲས་ཆགས་འགྲོ་གི་ཡོད་རེད་པ། ད་ཡིན་ནའི་ང་རང་ཚོས་ད་ལྟ་སྟོན་པ་སངས་རྒྱས་ཀྱི་ཆོས་ཚུལ་དེ་བསམ་བློ་བཏང་ཐུབ་པ་ཡིན་ན་གསུང་གི་ཡོད་རེད་པ། ང་ཚོ་ཅིག་སྐྱེ་རྒ་ན་འཆི་ཟེར་ཡ་དེ་ཡོང་གི་རེད་དེ། ཡིན་ནའི་དེ་སྡུག་བསྔལ་དེ་མེད་པ་ཅིག་བཟོ་ཐུབ་ཀྱི་རེད་བྱས་བྱས། དེ་བྱས་ཙང་ཧང་སང་ཡག་གི་ནུས་པ་ཅིག་ཆགས་འགྲོ་གི་རེད་པ། ཅིག་མི་ཚང་མས་ཞེད་སྣང་བྱེད་ཡ་ད་ག་རེད་པ། ཁོ་རྒས་མ་འགྲོ་ཡ་ཅིག་ད་ལྟ་ད་ནུས་པ་ག་འདྲས་ཅིག་ཚན་རྩལ་གྱི་ལག་རྩལ་ག་འདྲས་ཅིག་ཡིན་ནའི་བཟོ་ཐུབ་ཀྱི་ཡོད་མ་རེད། མི་གང་ག་འཇིགས་ས་ཡང་ད་ག་རེད་པ། ཧུན་འཐོར་ས་དང་ཧང་སང་ས་ག་ག་ད་ག་རེད། ཡིན་ནའི་དེ་དུས་སྡུག་བསྔལ་མེད་པ་ཅིག་བཟོ་ཐུབ་ན་ད་བདེ་སྐྱིད་ག་ཚད་ཅིག་རེད་པ། དངོས་གནས་ང་རང་ཚོ་གཡང་བཟོ་འདྲ་བྱས་ན་ཡང་ཐན་པའི་བཟོ་འདྲ་ཅིག་ཡོང་གི་ཡོད་རེད་པ། བྱས་ཙང་དེ་ཡིན་དུས་དེ་བདེན་པ་བཞི་ཐུན་མོང་མ་ཡིན་པའི་ནུས་པ་ཅིག་ཆགས་ཀྱི་ཡོད་རེད། འོ་དེ་གསུང་གི་ཡོད་རེད། དེ་ཡིན་དུས་ད་ངས་ད་ལྟ་ཤོ་ལོ་ཀའི་ནང་དོན་འདི་མར་ཅིག་ཞུས་པ་ཡིན་ན། ད་འཆི་བདག་ཟེར་ག་རེ་ལ་གང་ག་རང་དབང་མེད་པར་སྲོག་གི་དབང་པོ་འགག་འགྲོ་ཡ་ཟེར་ལ། ཨ་ནི་ཤི་བ་བྱས་བྱས་ད་མིང་དེ་བཏགས་ཀྱི་ཡོད་རེད་པ། དེ་ཡིན་དུས་ད་ང་ཚོ་ད་གལ་སྲིད་གསུང་གི་ཡོད་རེད་པ། འཆི་བདག་ཟེར་ཡ་དེ་རྦད་དེ་ང་རང་ཚོ་ལ་ཅིག་མདུན་ལ་ཡོད་པའི་ད་ཅིག་ང་ཚོ་མཐོང་རྒྱུ་ཡོད་མགྱོགས་ཀྱི་ཞེད་སྣང་ཚ་པོ་དེ་འདྲའི་ནང་བཞིན། གཅན་གཟན་འཇིགས་སྐྲག་ཆེན་པོ་དེ་ཚོ་ནང་བཞིན་བྱས་བྱས། སོ་སོས་མངོན་སུམ་གྱི་མིག་གིས་མཐོང་ཡ་ཡོད་ན་རེད་པ། མིག་དངོས་པོ་དེ་མཐོང་ཡ་ཡོད་མགྱོགས་ཅིག་ཡིན་པ་ཡིན་ན་ད། ད་ཁྱེད་རང་ཅིག་དྲན་པ་འཐོར་བའི་བཟོ་འདྲ་ཅིག་བླ་འཁྱེར་བའི་བཟོ་འདྲ་ཅིག་དེ་འདྲས་བྱེད་རྒྱུ་ཡིན་པ་ད་གཏན་འཁེལ་རེད་གསུང་གི་ཡོད་རེད། བྱ་བ་གཞན་དག་སྒྲུབ་ཡག་ད་ལྟ་ཅི་སྨོས་ཏེ་ལྟོ་ཁོ་རང་ཟ་ནུས་ཀྱི་མ་རེད། དེ་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་འགྲོ་བ་མིའི་རིགས་ཀྱི་ག་དུས་ཡིན་ནའི་ལས་ན་བ་ད་ག་མི་བཟོད་པ་བྱས་ནས་སྨན་ཁང་འདྲ་པོ་བསྟེན་ཡག་དང་ཐབས་ཤེས་ཡོད་ཚད་བཏང་ཡག་དང་གསོན་པ་ཟེར་དེ་སྒང་ལ་ཤུགས་ཞེ་པོ་ཅིག་རྒྱབ་ཡག་དེ་གནད་དོན་གཅིག་ག་རེ་ལབ་དུས་ཙམ་པ་འཆི་བདག་སྲོག་གི་དབང་པོ་མར་འགག་འགྲོ་ཡག་དེ་ལ་ཞེད་སྣང་བྱེད་ཡག་དེ་ཡིན་པ་རེད་གཅིག་བྱས་ཙང་དེ་ཡིན་དུས་ཨ་ནི་ད་ང་རང་ཚོ་ལ་དེ་གསུང་གི་ཡོད་རེད་ད། བསླབ་བྱ་གཅིག་རེད་པ། དེ་འདྲ་ཡིན་དུས་ང་ཚོས་ད་ལྟ་གོང་ནས་དྲན་གསོ་བྱེད་དགོས་ཡ་གོམས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད་པ། དཔེར་ན་ང་རང་ཚོ་མི་ཟེར་ཡ་དེ་རྦད་དེ་དར་ཞིང་རྒྱས་རྒྱས་པ་ལ་བསྡད་པ་ཡིན་ན། སྐབས་འགར་མི་ཟེར་ཡ་དེ་འདོད་པ་ལ་ཚད་མི་འདུག་པ། འདོད་རྔམ་ཤུགས་ཆེ་རུ་ཆེ་རུ་ཕྱིན་རྗེས་ཨ་ནི་ག་རེ་ཡིན་ནའི་ལས་ཡིན་ཤག་ཤག་བྱས་རྗེས་ཨ་ནི་མིའི་ཀུན་སྤྱོད་ཀྱི་གནད་དོན་སྒང་ལ། ལེགས་ཙེ་ཉམས་དམས་ཡོང་གི་ཡོད་རེད་པ། ད་ལེགས་ཙེ་ལེགས་ཙེ་ན་ཡིན་ན་ ན་བས་མ་ཚད་ན་ཚ་ལྗིད་པོ་དེ་འདྲ་ཡང་ན་དེ་ནས་ཡང་དྲག་བྱས་སོང་ན་མི་དེ་བསམ་བློ་ལ་འགྱུར་ལྡོག་ཞེ་པོ་འགྲོ་གི་འདུག་བ། མི་དང་མིའི་བར་ལ་བརྩེ་བ་ཡག་རུ་ཕྱིན། མི་དང་མིའི་བར་ལ་བསམ་ཤེས་ཡག་རུ་ཕྱིན། སྔོན་མ་གི་དཔེ་ད་སོ་སོ་མ་གཏོགས་མི་གཞན་དག་ཅིག་མ་བརྩི་ཡག་གི་རང་ཤེད་ཀྱི་བསམ་བློ་དེ་ཆུང་རུ་ཞེ་པོ་འགྲོ་གི་འདུག་བ། འདི་ག་རེ་རེད་ལབ་ཡོང་དུས། འཆི་བདག་གིས་ལན་ཅིག་ཡར་བཏང་བ་རེད་པ། གོ་སྐབས་ཟུར་གཅིག་སྤྲད་དུས་ད་འདིའི་དགའ་ཚོར། འོ་དེ་འདྲས་ཀྱི་རེད། བྱས་ཙང་ང་ཚོ་དཔེར་ན་ང་ཚོ་འཛམ་གླིང་ལ་ཅིག་ད་ནི་གཞེས་ནིང་བར་དུ་ལ་ན་ཚ་ཤུགས་ཆེན་པོ་དེ་འདྲ་ཡོང་ཡོང་དུས། འཛམ་གླིང་ཁོ་རའི་ལེགས་ཙམ་བསམ་བློ་ཐོངས་ཡོད་རེད་པ། མིའི་རིགས་གང་གས། ཨོ། རང་བྱུང་ཁམས། ལྷག་པར་དུ་རང་བྱུང་ཁམས་ལ་གནས་བསྡད་མཁན་གྱི་སྲོག་ཆགས་ཆུང་ཆུང་། ཉམ་ཆུང་གི་སྲོག་ཆགས། དེ་ཚོ་ལ་ང་ཚོ་མིའི་རིགས་ཀྱིས་རྦད་དེ་ཐོབ་ཚོད་ཤེས་ཤེས་པ་བྱས་ནས་ཁོ་ཚོ་རྦད་དེ་ཅིག་གར་བསྡད་ས་ཤོར་ཟེར་ཡ་དེ་དང་ང་ཚོ་མི་དུ་མ་སོང་ནས་སོ་སོའི་ལུང་པ་འཕྲོ་བརླག་བཏང་ཁོར་ཡུག་མེད་པ་བཟོས་ཟེར་ཡ་དེ་ལ་བསམ་བློ་མ་བཏང་པའི་ནག་ཉེས་བཟོ་འདྲ་དེ་ལས་ཚ་ལས་ཚ་དྲན་ཡོང་གི་འདུག་ག། བྱས་ཙང་དེ་ཚོ་དངོས་གནས་བྱས་ན་མིའི་རིགས་ལ་ཁ་ནས་བཤད་ཡག་གི་སློབ་གསོ་གཅིག་པོ་ཙམ་མ་ཡིན་པ། ད་དུང་ལག་བསྟར་བཏང་ཡག་གི་སློབ་གསོ་ལེགས་ཙམ་ལེགས་ཙམ་བྱུང་བ་ཡིན་ན་དཔེ་མ་སྲིད་པའི་ཡག་པོ་འདུག་བ། ཁོ་དྲན་གསོ་བཏང་བྱས། ཨོ་ད་ལེགས་ཙམ་ཅིག་དངོས་གནས་བསམ་ཤེས་བྱས། འདོད་རྔམ་དེ་ལས་ལེགས་ཙམ་སྒོ་ལྕགས་འདྲ་པོ་ཞུས། ཨ་ནི་ཟ་ཡག་ད་ཅིག་འཚེ་བ་བྱེད་ཡག་ཅིག་ཡོད་རེད་པ། གང་ལྟར་སོ་སོས་ཟ་ཐུབ་པའི་གཞུག་གུ་ཟ་ཡག་དེ་གས་ལ་སྲོག་གཞན་དག་དང་འབྲེལ་བ་ཡོད་རེད་བསམ་བསམ་གྱི་བསམ་བློ་མ་བཏང་མཁན་གྱི་གོམས་གཤིས་ངན་པ་ཅིག་ཡོད་རེད་པ། འོ་དེ་ཚོའི་རིགས་ལ་ལེགས་ཙམ་དྲན་སྐུལ་བཏང་ཡོང་དུས་ཡག་པོ་འདུག་བ། བྱས་ཙང་དེ་ཡིན་བསྡད་དུས་འཆི་བདག་ཟེར་ཡ་དེ་ལ་ནུས་པ་དེ་འདྲས་ཅིག་ཡོད་རེད་གསུང་གི་ཡོད་རེད། ལྷག་པར་དུ་ང་རང་ཚོ་མི་གིས་འཆི་བ་ཟེར་ཡ་དེ་དྲན་པ་ཡིན་ན་ཅིག་བརྩེ་སེམས་ཡར་འགྲོ་གི་རེད། སྤུན་མཆེད་ཡིན་ནའི་བརྩེ་སེམས་ཡར་འགྲོ་གི་རེད། ཨ་ནི་གྲོགས་པོ་ཡིན་ནའི་བརྩེ་སེམས་ཡར་འགྲོ་གི་རེད་པ། ཨ་ནི་ཅིག་སྤྱི་ཚོགས་ཁང་གི་མི་ཡིན་ནའི་ལ་ཕར་ཚུར་ལེགས་ཙམ་ཨ་ཙི་ཤི་འགྲོ་རུང་བསམ་བསམ་དྲན་ཡོང་དུས། ཨ་ནི་ཕར་ཚུར་དངོས་གནས་ཅིག་བསྡད་ཤུལ་རིང་ལ་ད་དངོས་གནས་བྱས་ན་ང་ཚོས་ད་ལྟ་བསམ་བློ་ངན་པ་དེ་འདྲ་བཏང་ཡ་མི་འདུག་ཨ་བསམ་བྱས། སློབ་གསོ་ཡག་པོ་ཞིག་པོ་དེ་འདྲས་ཐེབས་ཡོང་གི་ཡོད། འོ་དེ་གསུང་གི་ཡོད་རེད། ད་དེ་ཤོ་ལོ་ཀ་དང་པོ་དེ་བྱས། ད་དེ་ནས་ཤོ་ལོ་ཀ་གཉིས་པ་དེའི་ནང་ལ་དེ་ཡོང་གི་འདུག། ཁྱེད་ཀྱི་བྱ་བ་ཟིན་ནམ་ཞེས། འཆི་བདག་འདོད་པར་མི་འགྱུར་གྱི། ངེས་པར་བྱ་དགོས་ཡོད་ན་ནི། དེ་རིང་ཉིད་དུ་བསྟུན་ལ་གྱིས། ཤོ་ལོ་ཀ་དེ་འདྲས་ཅིག་གསུངས་ཡོང་འདུག་བ། འོ་ད་ཤོ་ལོ་ཀ་འདི་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ད་ང་རང་ཚོ་ལ་འདི་གསུང་གི་ཡོད་རེད། སོ་སོའི་མི་ཡི་མི་ཚེ་ཟེར་ཡ་དེ་ཚེ་ཡི་ཕྲན་རེད། ཡིན་དེ་དུས་དེའི་ནང་ལོགས་ལ་ལྟ་རྒྱུ་ཡོད་པ། བསམ་བློའི་ནང་ལོགས་ཆ་བཞག་ནས་ངས་ལས་ཀ་འདི་འགྲིག་ཤག་བསམ་བསམ་གྱི་སྤོབས་པ་དང་གདེང་ཚོད་ཡོད་མཁན་གྱི་ལས་ཀ་ལེགས་ཙམ་བྱེད་ཐུབ་པ་དགོས་རེད་གསུང་གི་ཡོད་རེད་པ། དེ་ཡིན་དེ་དུས་ད་བྱེད་ཡ་དེ་དེ་རིང་དང་སང་ཉིན་བྱས་བྱས་ཉར་བཞག་ཡ་ཡོད་མ་རེད། སྒྱིད་ལུག་བྱས་བྱས་བཞག་བཞག་ཡ་ཡོད་མ་རེད། ད་ད་ལྟ་ཉིད་དུ་སྒྲུབ་ཐུབ་པ་དགོས་རེད་བྱས་བྱས་དྲན་སྐུལ་འདི་གནང་འདུག་བ། རྒྱུ་མཚན་ག་རེ་ལབ་ཡོང་དུས། འཆི་བདག་ཟེར་ཡ་འདི་རང་གི་ལས་ཀ་འདི་གས་ཚར་སོང་ངས་ཟེར་སྐད་ཆ་དྲིས་རྗེས་སྒུག་བསྡད་ཡ་དེ་འདྲས་ཡོད་མ་རེད། དེ་འདྲས་ཡིན་བསྡད་དུས་སོ་སོས་བྱེད་དགོས་པ་ཅིག་ཡོད་ན། ཡ་དེ་དྲན་པའི་ཕན་ཐོགས་དེ་ག་རེ་ཡོད་རེད་ལབ་ཡོང་དུས། ང་ཚོ་ལས་ཀ་ལ་གྲུབ་འབྲས་ཐོན་ཡ་དེ་ཡོང་གི་རེད་གསུང་གི་ཡོད་རེད་པ། དེའི་ནང་ནས་ལས་ཀ་ཡག་དེ་གས་ལ་གྲུབ་འབྲས་ཐོན་ཆེ་ཡོད་རེད་གསུང་གི་ཡོད་རེད། འཆི་བ་མི་རྟག་པ་དྲན་ན་རེད་པ། དཔེར་ན་ང་རང་ཚོ་མི་ཟེར་ཡ་དེ་ལ་དྲིན་ལན་འཇལ་ཡ། སོ་སོའི་བཀའ་དྲིན་ཅན་གྱི་མི་ལ་དྲིན་ལན་འཇལ་ཡ། སོ་སོའི་ཕ་མ་ལ་དྲིན་ལན་འཇལ་ཡ། དགེ་བའི་བཤེས་གཉེན་ལ་དྲིན་ལན་འཇལ་ཡ། གནམ་འོག་གི་སྐྱེ་འགྲོ་དེ་གས་ལ་དྲིན་ལན་འཇལ་ཡ་གི་ལས་ཀ་བྱེད་ཡ་ཡོད་ན། ད་ད་ལྟ་ཉིད་ནས་འགོ་བརྩམས་བྱས་བྱེད་དགོས་རེད་མ་གཏོགས་གཞུག་གུ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་ཟེར་གྱི་ཡོད་རེད། གང་ཡིན་ལབ་སོང་ན་འཆི་བདག་གིས་སྒུག་བསྡད་ཀྱི་མ་རེད་ཟེར། གདེང་ཚོད་དེ་མི་འདུག་ག་ཟེར། འོ་དེ་འདྲའི་ཅིག་གསུངས་ཡོང་དུས་ད་ང་རང་ཚོ་ལ་དེ་ནུས་པ་ཆེན་པོ་ཐོན་གྱི་རེད་པ། ང་ཚོ་ཅིག་གི་ལས་ཀ་ག་རེ་ཡིན་ན་ནར་འགྱངས་བཏང་བ་མ་ཡིན་པར་བ། ལྷག་པར་དུ་སེམས་ཀྱི་ཡོན་ཏན་ད་ཅིག་བཟོད་པ། བྱམས་བརྩེ། སྙིང་རྗེ། འདི་ནས་བརྩོན་འགྲུས། ད་ག་ནང་བཞིན་ཤེས་རབ། སྦྱིན་པ། ཚུལ་ཁྲིམས། འོ་ཟེར་ཡ་དེ་ཚོ་དང་བ། ཨ་ནི་མི་དང་མིའི་བར་ལ་བསམ་ཤེས། མི་དང་མིའི་བར་ལ་བློ་དཀར་སེམས་དཀར་ལྷག་བསམ། ནི་ག་རེ་ཞུ་དགོས་རེད། ད་དུང་ཅིག་ང་ཚོ་གདུང་སེམས་མཉམ་སྐྱེད་ཟེར་ཡ་ཅིག་ཡོང་གི་ཡོད་རེད་པ། ད་དེ་ཚོ་རིགས་དེ་བསམ་བློ་དེ་ཚོ་ང་ཚོ་ཤི་དུས་ཙམ་པ་དངོས་གནས་བསམ་བློ་འདི་གས་ལས་ཀ་འདི་གས་བྱས་བཞག་པ་ཅིག་འཁོར་བ་ཡིན་ན་ད་སྐྱིད་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་གསུང་གི་ཡོད་རེད་པ། ད་ཅིག་ད་དཔེ་སོ་སོ་དངོས་གནས་ཅིག་ཤི་འགྲོ་ཡོད་ནའི་ལས་གདོང་ནས་འཛུམ་མདངས་ཐོན་ཡ་དེ་འདྲས། འོ་དེ་འདྲས་ཀྱི་ད་བསམ་བློ་བཏང་ཐུབ་ཡ། བྱས་ཙང་དེ་ཡིན་དེ་དུས་ང་ཚོ་ལས་ཀ་འདིའི་རིགས་དེ་རྦད་དེ་ཉི་མ་གཅིག་གི་ནང་ལ་ག་ཚོད་མང་མང་སྒྲུབ་དགོས་ཡ། ཨ་ནི་སང་ཉིན་གནངས་ཉིན་མ་བཞག་བྱས་དེ་རིང་ཉིད་ནས་སྒྲུབ་དགོས་ཡ། ང་རང་ཚོ་ནམ་རྒྱུན་ཆོས་བྱེད་ཡ་ཟེར་ཡ་དེ་ཨ་ནི་ད་ལྟ་ཉིད་ནས་བྱེད་དགོས་ཀྱི་རེད་མ་གཏོགས་ང་ཚོས་ནམ་འཆི་ཆ་མེད་ཟེར་ཡ་དེ་ཡིན་བསྡད་དུས་ད་ང་ཚོས་ དེ་རིང་གི་གནད་དོན་དེ་ཐག་གཅོད་མ་བྱས་པ་ལ་སང་ཉིན་བྱེད་དགོས་ཟེར་ཡག་གི་དབང་ཆ་དེ་ཡོད་མ་རེད། འོ་གསུང་གི་ཡོད་རེད་བ། བྱས་ཙང་འདི་ནང་བཞིན་རེད། ད་ལྷག་པར་དུ་ང་རང་ཚོ་ཅིག་མི་རིགས་གཅིག་ལ་བསྟུན་པ་ཡིན་ནའི་རེད། སྤྱི་ཚོགས་གཅིག་ལ་བསྟུན་པ་ཡིན་ནའི་རེད། ཚང་མས་འདོད་ཡག་དེ་ལས་ཀ་བཟང་པོ་འདོད་ཀྱི་ཡོད་རེད། བྱེད་དགོས་ཡག་དེ་ད་ག་རང་རེད་བ། བྱས་ཙང་དེ་ཡིན་དུས་ལས་ཀ་དེ་ཚོའི་རིགས་ལ་ང་ཚོས་ནར་འགྱངས་མ་གཏོང་བྱས་བྱས། དེ་རིང་ཉིད་དུ་བསྟུན་ལ་གྱིས་གསུང་གི་འདུག་བ། བསྟུན་ཟེར་ཡག་དེ་ད་འབད་བརྩོན་ལྷད་མེད་ཅིག་ཟེར་བ་རེད། རྦད་དེ་བྱེད་ཁོག་རྣམ་པ་ཙམ་སྟོན་པ་མ་ཡིན་པ། སྙིང་ལ་རུས་པ་བཅུག་བྱས་པ། རྦད་དེ་ནུས་པ་ཡོད་ཚད་བཏོན་བྱས་རིག་པ་སྒྲིམ་ཤོག་ཨ། དེ་བྱས་ན་ཨ་ནི་དངོས་གནས་ཅིག་ང་རང་ཚོ་འོ་བུ་འདྲ་པོ་ཅིག་ཆུ་ལོག་འདྲ་པོ་ཅིག་རྒྱུག་ཡོང་གི་ཡོད་ནའི་ཅ་ལག་འགའ་ཤས་ཚུར་སོ་སོས་འབད་བརྩོན་བྱས་བྱས་འོ་བསྡད་ན་འོ་བསྡད་པ་དེ་གི་ལྷག་བསྡད་ཀྱི་རེད་པ། འོ་དེ་ནང་བཞིན་རེད་གསུང་གི་ཡོད་རེད། ད་བྲེ་སོག་ཕུད་ཚོ་ཟེར་ཡ་ཅིག་བཀའ་མོལ་གསུང་གི་རེད་པ། འོ་དེ་འདྲ་རེད། ལྷག་པར་དུ་ཨ་ནི་ཅིག་མི་བསྡད་ས་རང་རང་ཅིག་རང་བསྡད་ས་མི་ཟེར་ཡ་གི་བདག་གཞན་མཉམ་བརྗེའི་བསམ་བློ་ཅིག་ཡོང་གི་ཡོད་རེད། དེ་འདྲའི་ཅིག་བཏང་ཐུབ་སོང་ན་ཁྱེད་རང་ལ་སྡུག་བསྔལ་དང་གནོན་ཤུགས་ག་འདྲས་ཅིག་ཡོད་པ་ཡིན་ནའི་ལས། སོ་སོ་ལས་དེ་བྱས་མྱོང་མཁན་གྱི་མི་100%ཡོད་བསྡད་དུས། ཨོ་ང་ད་ཆུང་ཆུང་རེད་ཤག་བསམ་བྱས་ལམ་སང་བདེ་སྐྱིད་ཀྱི་བྲོ་བ་འདྲ་པོ་དེ་ཁ་ཡ་ཡོང་གི་ཡོད་རེད། བྱས་ཙང་དེ་ཚོ་ཡན་ཆོད་ནས་བྱས་ད་བསམ་བློའི་འཚོ་བཅུད་བཟང་པོ་ཞེ་པོ་ཅིག་རེད། འོ་དེ་གསུངས་འདུག་ད་འདི་ནས་ཤོ་ལོ་ཀ་མཇུག་དེའི་ནང་ལོགས་ལ། བདག་གིས་བྱ་བ་མ་ཟིན་པས། རེ་ཞིག་དེ་རིང་ཁྱེད་བཞུགས་ཤིག་མཆི་མས་བརྣངས་ཏེ་གསོལ་བཏབ་ཀྱང་། འཆི་བདག་བཅོས་སུ་ག་ལ་རུང་བྱས་བྱས། འོ་དེ་འདྲའི་ཅིག་གསུངས་ཡོང་འདུག་བ། འོ་ད་འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ད་ངའི་ལས་ཀ་འདི་གས་ཚར་མ་སོང་། ཨ་ནི་ཁྱེད་རང་ད་དུང་སླེབས་ཙང་བཞུགས་རོགས་བྱེད་ཅི་ད། ང་སྲོག་རང་དབང་མེད་པར་འགག་ཡག་དེ་དུས་ཚོད་ནར་འགྱངས་ལས་ཙང་བཏང་རོགས་བྱེད། ཁྱེད་རང་གིས་མཆི་མ་གནང་དུས་ལབ་ཡོང་དུས་ཅིག་ངུ་འབོད་འདྲ་པོ་བྱས་ནས་སེམས་སྐྱོ་བྱས་ང་རང་ཚོ་སྐབས་སྐབས་ལ། ངག་གི་རྣམ་པ་དེ་ཚོ་ཐབས་སྡུག་ཆགས། ཅིག་མིག་ཆུ་ཚིལ་ཚིལ་བྱས་བྱས་ཡར་རེ་བ་ཞུས་ནའི་ལས། འཆི་བདག་བཅོས་སུ་ག་ལ་རུང་། འཆི་བདག་ཟེར་ཡ་དེ་བཟོ་བཅོས་རྒྱག་ཡ་ཡོད་མ་རེད་གསུང་གི་ཡོད་རེད་པ། ཁོ་རང་བྱུང་གི་ཆོས་ཉིད་རེད་པ། ད་རྡོག་རྡོག་བཤད་ན། ང་རང་ཚོ་དེ་ཚོ་གཅིག་པ་རེད། དབྱར་ཁ་ཆར་པ་བབས་ཡ་དང་ཨ་ནི་དགུན་ཁ་གཅིག་གྲང་ངར་ཆེན་པོའི་སྐབས་སུ་འཁྱག་པ་བརྒྱབ་ཡ་སོགས་དེ་ཚོ་དང་། ཚེར་མ་སྐྱེ་དུས་རྣོ་པོ་སྐྱེ་ཡ་དང་། ཆུ་བབས་དུས་ཐུར་ལ་བབས་འགྲོ་ཡ་དང་། ནམ་མཁའ་སྟོང་པ་ཡིན་པ་དང་། དེ་ཚོ་དབང་ཆེན་དཔོན་པོས་བཟོ་ཡ་མི་འདུག་ག་ཁོ་རང་བྱུང་ཁམས་ཀྱི་ཆོས་ཉིད་ཡིན་ཙང་། དེ་ནང་བཞིན་མིའི་རིགས་ལ་སྐྱེ་འཆི་ཟེར་ཡ་དེ་སྐྱེས་པ་དང་འཆི་བ་ཟེར་ཡ་དེ་ཆོས་ཉིད་རེད། བྱས་ཙང་འདི་ལས་དབང་བྱས་ཅིག་དང་། ང་ཚོས་ཕར་ཅིག་དངུལ་མང་པོ་ར་བྱིན་ན་རྩིས་མ་བྱ་ཡ་བཟོ་ཅིག་རྩ་བ་ཉིད་ནས་ཡོད་མ་རེད་གསུང་གི་ཡོད་རེད་པ། འཆི་བདག་བཅོས་སུ་ག་ལ་རུང་ཟེར་བྱས། འོ་དེ་ཡིན་དུས་ང་ཚོས་ཅིག་ཕ་མ་ཡིན་ན་བུ་ཕྲུག་ལ་སློབ་གསོ་རྒྱག་ཡ་དེ་ཚོ་དང་། དགེ་རྒན་ཡིན་ན་སློབ་མ་སྐྱོང་ཡ་དེ་ཚོ་དང་། ཨ་ནི་ལས་ཀ་ཅིག་བྱས་ཚར་མཁན་ཡིན་ན་བྱེད་མཁན་གྱི་མི་དེ་ཚོ་དང་། ག་རེ་ཡིན་པ་ལ་ཆ་བཞག་ནས་ད་ད་ལྟ་ཉིད་དུ་བྱེད་དགོས་ཀྱི་རེད་གསུང་ཡ་གི་ད་སློབ་གསོ་ཟབ་པོ་ཞེ་པོ་ཅིག་ཡོང་གི་འདུག་དེ་ནས་འདི་ཚོ་འདུག་སེ་བསམ་བློ་བཏང་ཡོང་དུས་ཧང་སང་ཡང་བསམ་བློའི་ངོས་འཛིན་ཅིག་རེད་པ། དེ་ནས་ང་རང་ཚོ་ན་བ་ཡིན་ནའི་ན་སྟངས་མཁས་པོ་བྱུང་ན་ན་ནའི་བདེ་སྐྱིད་ཡོང་གི་ཡོད་རེད་པ། འཆི་བ་ཡིན་ནའི་འཆི་སྟངས་མཁས་པོ་བྱུང་ན་ཤི་ནའི་བདེ་སྐྱིད་ཡོང་གི་ཡོད་རེད། བྱས་ཙང་ཤི་བ་ལ་མཁས་པ། ན་བ་ལ་མཁས་པ། ད་ག་ནང་བཞིན་རྒས་པ་ལ་མཁས་པ། མི་འགའ་ཤས་རྒས་འགྲོ་གི་ཡོད་རེད། རྒས་ནའི་བདེ་སྐྱིད་ཡོང་གི་ཡོད་རེད། དེ་ག་རེ་ལབ་ཡོང་དུས་རྒས་པ་ལ་མཁས་པ་རེད། མི་འགའ་ཤས་རྒས་པ་དེ་མ་བཟོད་པ་བྱས་བྱས་ཨ་ནི་རྦད་དེ་སེམས་ལ་གང་འཚམ་ཟེར་ནས་དངོས་གནས་ཅིག་སོ་སོའི་སྙིང་ལ་ན་ཚ་སླེབས་ཡ་དེ་འདྲ་རེད་པ། རྒས་པ་དེ་མ་བཟོད་པ་བྱས་ནས། ཨ་ནི་མི་གཞན་དག་ལ་འཁང་ར་བྱེད་ཡ་དེ་འདྲ་རེད་པ། ཨ་ནི་མི་གཞན་དག་ལ་ཞེ་སྡང་དང་ཕྲག་དོག་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད་པ། དཔེར་ན་ང་ཚོ་དཔལ་འབྱོར་གྱི་ཁོར་ཡུག་ནང་ལོགས་ལ་ཡོང་གི་འདུག་ག་སོ་སོ་སྐྱོ་རུ་སྐྱོ་རུ་འགྲོ་དུས་དཔལ་འབྱོར་ཡར་རྒྱས་སོ་སོའི་ཉེ་འཁོར་དེ་ཚོ་ཡར་རྒྱས་འགྲོ་མཁན་ལ་ཕྲག་དོག་ལངས་ཀྱི་འདུག་ག་དེ་ཚོ་དངོས་གནས་བྱས་ན་སྐྱོ་པོ་ཞེ་པོ་ཅིག་རེད། དངོས་གནས་བྱས་ན་སོ་སོ་ཉམས་རྒུད་འགྲོ་ནས་ཉམས་རྒུད་བྱེད་པར་མཁས་པ་ཟེར་དེ་དགོས་ཀྱི་རེད་པ། ཨོ་གྲ་རྒྱས་པོ་རང་གཅིག་ནས་ཉམས་རྒུད་འགྲོ་ཡ་དེ་ཕལ་ཆེར་འདྲ་པོ་འདྲ་པོ་ཡིན་གྱི་རེད། གྲ་རྒྱས་རྒྱས་པ་བསྡད་ན་ཕལ་ཆེར་འདི་སྐྱིད་པོ་འདྲ་པོ་ཅིག་ཡོང་ས་མ་རེད་བསམ་པ་བསམ་བློ་འཁོར་ན་བདེ་གི་རེད་པ། དེ་ཚོ་གང་ག་ལོ། འོ་དེ་ཡིན་དུས་ད་བསམ་བློའི་ངོས་འཛིན་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་འདུག་ཐུགས་རྗེ་ཆེ། འདི་འདྲའི་ཅིག་ལ་བཤད་ཀྱི་ཡིན།